བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་3་པའི་ཚེས་པ་15་དང་། ཕྱི་ལོ་2013་ལོའི་ཟླ་བ་4་པའི་ཚེས་15་གཟའ་ཕུར་བུའི་གསར་འགྱུར་ལེ་ཚན་ནང་། ད་རིང་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་24་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་འཁེལ་གྱི་ཡོད་པ་རེད། རྒྱ་ནག་གཞུང་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དགུང་གྲངས་6་ལ་ཕེབས་སྐབས་ཡབ་ཡུམ་ནང་མི་དང་བཅས་པ་ཕྱི་ལོ་1995་ལོར་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་ད་ལྟ་མི་ལོ་18་འགྲོ་གི་ཡོད་པ་རེད། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989་ལོའི་ཟླ་བ་4་པའི་ཚེས་25་ཉིན་སྐུ་འཁྲུངས་ཤིང་། 1995་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཉིད་ཡོངས་ཁྱབ་སྐུ་ཕྲེང་གོང་མའི་ཡང་སྲིད་དུ་ངོས་འཛིན་གནང་ཡོད་པ་རེད། བཞུགས་སྒར་དུ་ལོ་དེའི་ཟླ་བ་5་པའི་ཚེས་14་ཉིན་ཐེག་ཆེན་ཆོས་གླིང་ཕོ་བྲང་ཚོམས་ཆེན་དུ་ཀུན་གཟིགས་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་འཁྲུལ་བྲལ་ངེས་རྙེད་བྱུང་བའི་གཏན་འབེབས་ཡོངས་གྲགས་ཆོས་ཕྱོགས་མཛད་སྒོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྔ་རྗེས་གནས་ཚུལ་དང་འབྲེལ་བའི་བཀའ་སློབ་སྩལ་བ་ཞིག་གཟིགས་རོགས་གནང་། ད་གནས་ཚུལ་ཅིག་ད་བོད་མཐའ་དབུས་མང་པོ་ཅིག་ནས་གང་ལྟར་ཞིག་ཡང་སྲིད་ཀྱི་དོགས་གནད་ཡོད་བསྡད་པ་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། བོད་ཕྱི་ལོགས་ནས་ཡི་གེ་ལ་དྭགས་རེད་དེ་རྡ་རམ་ས་ལ་བརྒྱུད་ལས་ཡོད་རེད། འདུག་སེ་བྱས་ནས་ས་ཁུལ་མང་པོ་ཅིག་ནས་ད་ས་ཁུལ་ཁག་ཁ་ཤས་ཤིག་ནས་འདུག་སེ་ཡོང་བསྡད་ཀྱི་ཙང་ད་འདིའི་འདི་ཨེ་ནི་ཁོ་ད་ངས་ལ་གནས་ཚུལ་ཆ་ཚང་ཞིག་ངས་ལག་པ་མ་འཛོམས་བར་དུ་ལམ་སང་ཐག་བཅད་ཡ་དེ་ཁག་པོ་ཞེ་པོ་ཞིག་འདུག་ག་ཡང་འདི་གཞུག་གུ་ཁྲ་གར་འདྲ་ཡང་ལྷག་བསྡད་པ་ཡིན་ན་ཡང་འདི་འགྲིག་ཡ་ཡོད་མ་རེད། ས་འདུག་བྱས་ནས་དུས་ཡུན་རིང་པོ་ཅིག་འགོར་བ་བྱས་འདུག་སེ་བྱུང་སོང་། ཨེ་ཕྱོགས་གཅིག་ནས་ཡང་ཅིག་དུས་ལ་ཡང་སྲིད་ད་ཕ་མཐའ་མའི་གཏན་འབེབས་བྱེད་ཡག་གི་དུས་ལ་བབ་མ་བབ་ཡང་བརྟག་དཔྱད་བྱེད་ཅིག་བྱས་པ་ཡིན་ཏེ། ཨེ་ནི་ཉེ་ཆར་བར་དུ་ད་གང་ལྟར་དུས་ལ་ད་ལོ་འདི་གང་ལྟར་མ་ཤར་བར་དུ་དུས་ལ་ཡ་མ་བབ་བར་ཅིག་གི་ད་ཚང་མ་འདུག་སེ་ཡོང་བསྡད་ཀྱི་འདུག་ད་བ་འདུག་སེ་བྱས་ནས་ཨེ་ནི་ངས་ལ་ད་ཅིག་མིང་དུ་ཅིག་ག་སོགས་རེ་ཕུལ་གི་ཡོང་ཁུངས་འདྲ་མི་འདྲ་ནས་ཨེ་ནི་སྔ་རྗེས་བྱས་ནས་ག་ལེ་ག་ལེ་ག་ལེ་ལ་ད་དེ་རིམ་སོགས་བྱུང་བ་དེ་ཕལ་ཆེར་ཁྱི་བོ་ཅིག་ལོ་རྒྱུས་ཡོད་བསྡད་པ་ཅིག་གི་20 30་ཅིག་གི་ད་30་ཟ་མ་ཟིན་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་གི་ད་མིང་དུ་ཅིག་དེ་སྔ་རྗེས་འབྱོར་བ་བྱས་དེ་ཡི་དེ་ཨེ་ནི་ལོ་རྒྱུས་རེད། ཨེ་ནི་མང་ཆེ་གི་པར་ཡོད་རེད། འདུག་སེ་བྱས་ནས་ཨེ་ནི་སོ་སོ་སོ་ཅིག་ད་ངོ་མཚར་ཅིག་གར་གར་བྱུང་བ་རུ་ཅིག་རྟགས་དང་མཚན་མ་ཡ་མཚན་མ་རུ་གར་གར་བྱུང་མ་བྱུང་དེ་ཚོ་གྲས་དེ་མ་ལོ་རྒྱུས་རོབ་ཙམ་རོབ་ཙམ་ཡོད་བསྡད་པ་ཅིག་ད་བ་དེ་ནས་ཨེ་ནི་ད་མིང་དུ་ཕལ་ཆེར་ད་ག་སོགས་རེད། མཇུག་བུ་ཡ་ད་འདི་རེད་སོ་ཆགས་བྱས་ད་ཕལ་ཆེར་ཚོད་ཐིག་ངེས་རེད་འདུག་ཨེ་འདི་འདྲ་ཞིག་གི་ད་དུས་སྐབས་ལ་ཡ་ད་ཡང་སྲིད་བུ་གའི་གཏན་འཁེལ་བྱེད་ཡག་གི་དུས་ལ་བབ་བསྡད་པ་ཅིག་གི་རྣམ་པ་ཅིག་ཐོན་ཡོང་གི་འདུག་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་མཐའ་མའི་ཐག་གཅོད་དེ་བྱས་བྱས་འདུག་སེ་བྱས་པ་ཡིན། ད་མཐའ་མའི་ཐག་གཅོད་བྱེད་སྟངས་འདི་ད་ཡང་སྲིད་དེའི་དེ་ད་འོས་མི་རུ་ཡོད་བསྡད་པ་དེའི་དེ་ནང་ལོགས་ལ་ཡ་ཨ་ནི་པཎ་ཆེན་ཡང་སྲིད་ཡོད་མེད་མོ་རྒྱག་དུས་ཙང་ནས་ཡོད་པ་ཞིག་བབས་ཡོང་གི་འདུག་ད་དེའི་ནང་ལོགས་ནས་ཨ་ནི་ད་དྲག་དྲག་རུ་ཡ་བརྒྱབ་ནས། ཨེ་ནོ་ད་ཐ་མ་དེ་འདྲ་ཡང་སྲིད་ཆུང་ཆུང་དེ། ཨེ་ནི། དེའི་མཚན་དེ་སྨོས་བྱས་མོ་རྒྱག་དུས་ཙང་ནས། ཐོག་མར་ཤོ་མོ་བརྒྱབ་པ་ཡིན། ཤོ་མོ་ལན་གསུམ་རྒྱག་དུས་ཙང་ནས། ངས་ནམ་རྒྱུན་མོ་རྒྱག་སྟངས་འདུག་སེ་རྒྱག་གི་ཡོད། བཟང་པོ་ཤ་བབས་ཀྱི་འདུག་ནས་ད་དེ་ཐོག་མའི་རེ་བ་ནང་བཞིན་བྱས་ནས་ང་རང་ཚོ་འབྲེལ་ཡོད་མང་པོ་ཞིག་ཚུར་རུག་རུག་བྱེད་བསྡད་ཡ་དེ་ཡང་ཁོ་གསང་བ་ཞིག་བྱེད་དགོས་ཀྱི་འདུག་ཁོའི་ཆ་ནས་ཡང་དེ་བྱེད་ཐུབ་ཡ་ཡོད་མ་རེད། བྱེད་མ་ཐུབ་པ་རེད། དེ་ནས། ཨེ་ནི། ངས་ལ་ཤོ་མོ་རྐྱང་རྐྱང་ལ་ཐག་མ་བཅད་པ་བྱས་ནས་གཟེངས་རྟགས་སྤྲད་རེ་ཡིན། ཆུང་ཆུང་འདིའི་མཚན་དེ་སྨོས་བྱས། ཡིན་མིན་སྐོར་ལ་ཡ་གཟེངས་རྟགས་སྤྲད་རེ་ནི། ཧ་ལམ་ད་ཅིག་ག་ཚོད་རེ་ཕ་གི་འུ་རུག་ཕྲན་བུ་བཤད་པ་ཡིན་ན་གཟེངས་རྟགས་དེ་ཧ་ལམ་ད་ཕར་ཡོང་བའི་བཟོ་འདྲ་བྱས་བྱས་གཟེངས་རྟགས་དེ་ཐོན་བྱུང་། དེ་ཐོན་པ་ཚར་གཅིག་ཐོན་པ་དེ་ཆ་མ་བཞག་པ་བྱས་བྱས་དེ་རྟགས་ཅིག་བཀོད་བྱས་ཡང་བསྐྱར་སྤྲད་རེ་ནི་ད་ག་རང་ཐོན་བྱུང་། ད་ཕལ་ཆེར་ཏན་ཏན་རེད་བསམ་པ་རུ་ཅིག་འདུག་ཟེར་ནས་ཨེ་ཐག་བཅད་པ་ཡིན། ད་བར་རྒྱ་ནག་གཞུང་གིས་ཁོང་བཙན་ཁྲིད་བྱས་ནས་ད་ལྟའི་ཆར་ཁོང་དང་ཡབ་ཡུམ་དང་བཅས་པར་གར་ཡོད་སུས་ཀྱང་ཤེས་རྟོགས་མེད་པར་ད་ཆ་མི་ལོ་18་འགྲོ་གི་ཡོད་པ་རེད། སྐབས་དེ་དུས་ཁོང་རྒྱལ་སྤྱིའི་ནང་ལོ་ན་ཆུང་ཤོས་ཀྱི་ཆབ་སྲིད་བཙོན་པ་ཞིག་ཆགས་པ་རེད། ད་བར་འབྲེལ་ཡོད་དང་ཕྱི་ནང་ཚོགས་པ་ཁག་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་དྲི་རྩད་མང་པོ་བྱས་ཡོད་ཀྱང་དངོས་ཡོད་ཞིབ་ཕྲའི་གནས་སྟངས་སྐོར་ལན་འདེབས་གང་ཡང་བྱུང་མེད། རྒྱ་ནག་དབང་འཛིན་པས་བོད་མི་མང་གི་ཆོས་ལུགས་ལས་དོན་ལ་དྲག་པོའི་ཐེ་བྱུས་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་ཀྱི་ཐུགས་འགན་དང་སྐུ་དབང་གཞིར་བཟུང་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་ངོས་འཛིན་མཛད་པ་དེ་དག་ཁས་ལེན་མ་བྱས་པར། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་གོམས་སྲོལ་དང་མི་མཐུན་པའི་ཆབ་སྲིད་ཀྱི་དམིགས་ཡུལ་བཟུང་བའི་རྒྱལ་མཚན་ནོར་བུ་ཟེར་བའི་བྱིས་པ་ཞིག་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་བསྐོ་གཞག་གཏན་འབེབས་དང་། བོད་ཀྱི་ས་ཁུལ་མང་པོ་ཞིག་ལ་ཁྲིད་གནང་སྟེ། བོད་མིའི་འདོད་མོས་དང་ཡིད་ཆེས་ཐོབ་རྒྱུར་འབད་བརྩོན་དང་དྲིལ་བསྒྲགས་ཆེན་པོ་བྱེད་བཞིན་པ་རེད། འདི་ལོ་ནི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་24ལ་ཕེབས་ཀྱི་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་མུ་མཐུད་གསང་བའི་ཐོག་ནས་བཀག་ཉར་བྱེད་བཞིན་པ་དེ་ཡིས། རྒྱ་ནག་གཞུང་གི་རྩ་ཁྲིམས་དོན་ཚན་34པའི་ནང་གསལ་རང་ལོ་18ལ་སོན་པའི་ན་གཞོན་སུ་ཡིན་ཡང་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དཔེར་ན། ཆོས་དད་རང་དབང་དང་ལས་རིགས་གཉེར་བའི་རང་དབང་། ཤེས་ཡོན་གྱི་ཐོབ་ཐང་སོགས་ལོངས་སྤྱོད་ཆོག་པའི་ཁེ་དབང་ཆ་ཚང་ཡོད་ཞེས་འཁོད་ཡོད་པ་དེར། རྒྱ་ནག་གཞུང་རང་ཉིད་ཀྱིས་རྡོག་རོལ་བཏང་གི་ཡོད་པ་གསལ་པོ་རེད་ཅེས་བཀོད་འདུག་དེ་འདྲ་སོང་ཙང་རིན་པོ་ཆེ་མཆོག་དགུང་ལོ་24ལ་ཕེབས་པའི་ན་གཞོན་ཞིག་ཆགས་ཡོད་སྟབས། རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱ་ནག་གཞུང་རང་གི་རྩ་ཁྲིམས་གཉིས་ཀའི་ནང་གསལ་བ་བཞིན། རང་དབང་གི་འཚོ་བ་ཞིག་རོལ་ཆོག་པའི་ཐོབ་ཐང་ཆ་ཚང་ཡོད་དགོས་ངེས་ཤིག་རེད་ཡང་གསུངས་འདུག་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་སྐབས་གསུང་བཤད་ཀྱི་མཐའ་མར་པཎ་ཆེན་རིན་པོ་ཆེ་མཆོག་གིས་ད་ལྟའི་གནས་སྟངས་ཀྱི་ཐོག་ནས་བོད་ནང་རྒྱ་ནག་གཞུང་གིས་ཆོས་དད་རང་དབང་དང་ཆབ་སྲིད་རང་དབང་སོགས་ཀྱི་སྟེང་ལ་དམ་དྲག་ག་ཚོད་ཅིག་བྱ་བཞིན་ཡོད་པ་གསལ་པོ་སྟོན་གྱི་ཡོད་ཅེས་དང་། བོད་མི་ཚོས་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་ཡོང་བའི་གསོལ་འདེབས་བྱེད་དགོས་སྐོར་གསུངས་ཡོད་པ་རེད། སྤྱི་ཟླ་4པའི་ཚེས་25ཉིན་མོ་དང་། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་འཁེལ་གྱི་འདུག་ད་ལྟའི་ཆ་ལ་ད་ལོ་18ཟེར་འགའ་ལ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་ཆགས་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཁོང་སང་ཉིན་དགུང་ལོ་24ཕེབས་ཀྱི་འདུག་དེ་ཡིན་དུས་སྐབས་ལ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་འདི་བོད་སྤྱི་ཡོངས་ཀྱི་གནས་སྟངས་དང་ཁྱབ་འདྲ་པོ་ཆགས་ཡོང་གི་རེད། གང་ཟེར་ན་རང་དབང་མེད་པའི་ཐོག་ནས་ཆོས་དད་རང་དབང་མེད་པ། གཏམ་བརྗོད་ཀྱི་རང་དབང་མེད་པ། ད་ག་ནང་བཞིན་ཆབ་སྲིད་ཀྱི་རང་དབང་མེད་པ་ཡིན་པ་ལ་བརྟེན་ནས། དགེ་འདུན་ཆོས་ཀྱི་ཉི་མ་ཡིན་པ་ཡིན་ན་ཡང་ད་བར་གར་སོང་ཆ་མེད་ཀྱི་གནས་སྟངས་འདི་བོད་སྤྱི་ཡོངས་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་འདི་ག་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཁོང་གློད་གྲོལ་བཏང་དགོས་གལ་ཆེན་པོ་ཞེ་དྲག་རེད། འདི་སོང་ཙང་ཚང་མས་ཀྱིས་དགེ་འདུན་ཆོས་ཀྱི་ཉི་མ་པཎ་ཆེན་རིན་པོ་ཆེ་ལ་ཡིན་པ་ཡིན་ནའི་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ག་ནང་བཞིན་ཁ་སང་གི་ཉིན་མོར་བཞུགས་སྒར་རྡ་རམ་ས་ལ་གཙོས་བཙན་བྱོལ་བོད་མི་གནས་ཡུལ་གང་སར་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་བྱེད་དགོས་པའི་དགོས་འདུན་བཅས་ལས་འགུལ་སྤེལ་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་དགོང་མོ་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གཉིས་ཀྱིས་སྡེབ་ལ་རང་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་ད་ནི་བོད་ནང་བོད་མི་ཚོས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་117ཟིན་ཡོད་པ་རེད། དེ་ཚོའི་ཁོངས་ནས་བོད་མི་100ཐམ་པ་འདས་གྲོངས་ཕྱིན་ཡོད་པ་རེད། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་ཀྱིས་འདི་གར་གནས་ཚུལ་དེའི་སྐོར་འགྲེལ་བརྗོད་གནང་དོན། ལགས་སོ། ཡིན་ཡང་དེ་ལྟར་ཁ་སང་2013གི་སྤྱི་ཟླ་4པའི་ཚེས་24གི་ཉིན་མོ་དེ་ལ་ད་བོད་ནང་གི་དགོང་དྲོ་གི་ཆུ་ཚོད་6དང་སྐར་མ་40ཡས་མས་ཅིག་ལ་བྱུང་ཡག་གི་གནས་ཚུལ་ཅིག་རེད་ཤག་ད་ཡིན་ཡང་དེ་བྱུང་ས་གི་ས་གནས་དེ་ཡིན་ན་རྔ་བ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན་པ་ཟེར་དེ་ཧེ་གི་དགོན་པ་དེའི་ནང་ལོགས་བྱུང་བ་རེད། ད་དེའི་ནང་ལོགས་ཀྱི་བྱུང་ས་གི་ས་གི་དེ་ད་ལྟ་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ཨ་ནི་ཚོགས་ཆེན་འདུ་ཁང་གི་ཡིག་འགྲམ་དུ་ཨ་ནི་རང་ལུས་མེར་སྲེག་གནང་བྱས། ད་གཅིག་དེ་གི་མཚན་ལ་བློ་བཟང་ཟླ་བ་རང་ལོ་20ཡིན་པ་དང་། གཅིག་གི་མཚན་ལ་དཀོན་མཆོག་འོད་ཟེར་རང་ལོ་23ཡིན་པ། ད་ཁོང་གཉིས་ཀྱིས་ད་ལྟ་ད་རྒྱ་ནག་གཞུང་གིས་བོད་ཐོག་འཛིན་བཞིན་པའི་དྲག་རྩུབ་ཀྱི་སྲིད་བྱུས་དེ་ལ་ད་ཞུ་འབོད་དང་ངོ་རྒོལ་མཚོན་ཡག་གི་ཆེད་དུ་སྐུ་ལུས་མེར་སྲེག་གནང་ནས། ད་སྐབས་དེ་དེ་ག་རང་ལ་ཁོང་རྣམ་པ་གཉིས་ཆ་སྐུ་གྲོངས་འགྱུར་ཡག་གི་གནས་ཚུལ་དེ་ད་ལྟ་བར་དུ་གསལ་པོ་ཆགས་སོང་། ད་སྐུ་གྲོངས་མ་ཉིན་ནས་ད་ལྟ་གི་ད་དགོན་པའི་ནང་གི་གྲྭ་མང་གིས་ཁོང་རྣམ་པའི་སྐུ་ཕུང་དེ་རྣམ་པ་གཉིས་སོ་སོའི་གྲྭ་ཤག་ལ་གདན་འདྲེན་ཞུས་ཤིང་བསྔོ་བ་སྨོན་ལམ་དང་མཆོད་འབུལ་དེ་འདྲའི་ཅིག་བཞག་ཡིན་པ་ཡིན་ན། ད་མདང་དགོང་ང་ཚོ་གོ་ཡ་གཞིར་བཟུང་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་ད་དེ་རིང་ཞོགས་ཀ་བར་དུ་དེ་ལ་ཡིན་ཚུལ་སྐུ་ཕུང་དེ་ཉིད་ཞུགས་འབུལ་བྱས་རྗེས་གཙང་མ་བཟོ་དགོས་ཀྱི་ཡོད་པ་གི་ཨ་ནི་ས་གནས་སྲིད་གཞུང་གི་བཙན་བཀའ་འབྱོར་ཡོད་པ་གི་གནས་ཚུལ་གསལ་པོ་ཡོང་གི་འདུག་སྤྱིར་བཏང་ཁ་སང་སྟག་ཚང་ལྷ་མོ་དེ་ནང་ལ་ལོགས་ལ་དུས་འཁོར་རྩ་རྒྱུད་གསུང་ཡག་གི་དུས་ཚིགས་ལ་ཁེལ་བྱས་སྤྱིར་བཏང་མི་མང་མང་པོ་ཅིག་འདུ་འཛོམས་བྱེད་ཡག་གི་གནས་ཚུལ་བྱུང་ཤག་ཡིན་པ་ཡིན་ན། ད་ཁ་སང་དགོང་དག་ཡིན་ཙང་སྐབས་དུས་དེ་རང་ལ་ཨ་ནི་མི་མང་དེ་འདྲ་ཅིག་ཤུགས་ཆེན་པོ་འཛོམས་ཡག་གི་གནས་ཚུལ་གང་བྱུང་མ་སོང་། ད་དེའི་ནང་ལོགས་ནས་བློ་བཟང་ཟླ་བ་འདྲ་ཅིག་མཚོན་པ་ཡིན་ན། མཛོད་དགེ་རྫོང་གི་ད་ལྟ་ཟ་ར་ཡུལ་ཚོ་ཟེར་དེ་ཡ་དེ་ལ་འབྲོག་ཁ་སྟོད་སྨད་གཉིས་ཡོད་བསྡད་པའི་གི་མན་མ་གི་ནང་ལོགས་ནས་རེད་ཤག་ད་ཁོང་གི་ཕ་ལགས་ཀྱི་མཚན་ལ་རྡོ་རྗེ་མཁའ་འགྲོ་གྱིས་རང་ལོ་62ཡིན་བསྡད་པའི་དུས་སུ་རེད་ཤག་ད་ཁོང་བཟའ་ཟླ་གཉིས་ཐད་ལ་ ཕྲུ་གུ་བདུན་ཡོད་བསྡད་པའི་ནང་ལོགས་ནས་ད་ལྟ་བློ་བཟང་ཟླ་བ་ལགས་ཡིན་པས་ན་ཕྲུ་གུ་ཆུང་ཤོས་དེ་ཆགས་བསྡད་ཀྱི་འདུག་ཁོང་གི་ཨ་མ་ལགས་ཡིན་པས་ན་སྔ་མ་ནས་སྐུ་གྲོངས་བྱས་ད་ལྟ་པཱ་ལགས་གཅིག་པུ་མ་གཏོགས་མེད་དེ་གནས་ཚུལ་འདུག་སེ་རེད་ཤག་ད་གཞན་པ་དཀོན་མཆོག་འོད་ཟེར་འདྲ་བོ་ཅིག་ཡིན་པས་ན་ཀ་ཆུ་ཁ་གི་ད་ལྟ་སྨད་ཆུ་ཡུལ་ཚོ་ཟེར་དེ་ཡ་གི་དེའི་ནང་ལོགས་ཀྱི་ཀ་ཆུ་གི་ཚ་གུར་རི་སྡེ་བ་ཟེར་ཡ་དེའི་ནང་ལོགས་ནས་རེད་ཤག་ད་ཁོང་ལ་ཕ་མ་གཅིག་གི་སྤུན་ཀྱག་གསུམ་མ་གཉིས་ཅིག་ཡོད། གསུམ་ཡོད་བསྡད་པ་འདི་ད་ཁོང་འབྲིང་བ་དེ་ཡིན་བསྡད་པ་གི་གནས་ཚུལ་ཡོང་གི་འདུག་ད་ཁོང་གི་པཱ་ལགས་ཀྱི་མཚན་ལ་ཚེ་རིང་ནོར་བུ། ཨ་མ་ལགས་ཀྱི་མཚན་ལ་ད་ལྟ་བསམ་གྲུབ་མཚོ་ཟེར་ནས་འདུག་སེ་བསྡད་ཀྱི་འདུག་ད་ཁོང་གཉིས་ཀྱི་ཆུང་ཆུང་སྐབས་ནས་ད་ལྟ་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་ལོགས་ལ་ཆོས་ཞུགས་བྱས་བྱས། ད་ང་ཚོ་རྒྱུན་ལྡན་ནང་བཞིན་བྱས་ནས་གསར་འགྱུར་ཐོབ་པ་གཞིར་བཟུང་བྱས་ན་ད་ལྟ་གཅིག་དེ་འཛིན་གྲྭ་7་ནང་སླེབས་ཡོད་པ་དང་། གཅིག་དེ་ད་ལྟ་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་ལོགས་ཀྱི་རྒྱུད་པ་གྲྭ་ཚང་ལ་ཆོས་ཞུགས་བྱས་ནས་ཡོད་པ་གནས་ཚུལ་ཡོང་གི་འདུག་ད་ད་ལྟ་བར་དུ་ཁོང་གཉིས་ཀྱི་གནས་ཚུལ་ལ་རྒྱུས་ལོན་བྱས་པ་གཞིར་བཟུང་ཁོང་གཉིས་གཅིག་ཉམ་ཆུང་ཚུལ་མཐུན་བྱས་ནས་ནམ་རྒྱུན་བསྡད་ཡ་བསྡད་དེ་ནི་གཅིག་ཡིན་པ་དང་། གཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་གི་ཐོག་ལ་ཕྱིར་བརྩོན་ཅན་གྲྭ་ཚང་གི་སྒྲིག་ལམ་དང་དེ་འདྲ་ཡིན་པས་ན་གཅིག་ཕྱིར་ཐག་པར་ཐག་བྱས་ནས་གཅིག་སོ་སྲུང་བྱས་བསྡད་ནས་ཡིན་པ་གི་གནས་ཚུལ་ཡོང་བསྡད་ཀྱི་འདུག་ད་དེའི་ནང་ལོགས་ནས་ད་ཁ་སང་བྱུང་ས་གི་དགོན་པ་སྟག་ཚང་ལྷ་མོ་འདྲ་ཅིག་མཚོན་པ་ཡིན་ན། ད་ད་ལྟ་སྐྱབས་རྗེ་ཀིརྟི་རིན་པོ་ཆེ་ལ་ཡང་ད་དགོན་པ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ད་གདན་ས་ཆེན་པོ་བཞི་ཟེར་ནས་ཅིག་གསོལ་བསྡད་ཡ་ཅིག་ཡོད་པ་རེད་དེ། དེའི་ནང་ལོགས་ནས་གདན་ས་སྟག་ཚང་ལྷ་མོ་ཟེར་དེ་དེ་རེད་ཤག་ད་མཚན་ཆ་ཚང་ལ་བློ་གླིང་སྟག་ཚང་ལྷ་མོ་བློ་གླིང་དགེ་ལྡན་བཀྲ་ཤིས་འཁྱིལ་ཟེར་ནས་ཞུ་གི་ཡོད་པ་རེད། ད་དེ་ལ་གྲྭ་ཚང་བཞི་ཡོད་པ་ཅིག་གྲྭ་ཚང་བཞི་ཀ་དེ་ལ་བསྡོམས་པས་དེ་རིང་ཁ་སང་གྲྭ་པ་700་ལྷག་ཅིག་ཡོད་བསྡད་པའི་ད་མདོ་སྨད་ལྷོ་རྒྱུད་ཀྱི་དགེ་ལུགས་ཀྱི་དགོན་པ་ཆེ་ཤོས་ཀྱི་གྲས་ལ་ཆགས་བསྡད་ཀྱི་ཡོད་རེད་ལགས། བློ་བཟང་ཟླ་བ་ལགས་དང་དཀོན་མཆོག་འོད་ཟེར་ལགས་གཉིས་ཀ་ལོ་20འི་ནང་རེད་འདུག་ཆུང་ཆུང་སྐབས་ནས་རྔ་པ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན་པའི་གྲྭ་པ་རེད་འདུག་རྒྱུན་དུ་ནས་ཀུན་སྤྱོད་དང་སློབ་གཉེར་ཐོག་ལ་མིག་དཔེར་ཡོད་པ་ཞིག་ཀྱང་ཡིན་འདུག་སྟག་ཚང་ལྷ་མོ་ཀིརྟི་དགོན་བློ་གླིང་དགེ་ལྡན་བཀྲ་ཤིས་འཁྱིལ་ནི་མཛོད་དགེ་རྫོང་གི་ནུབ་བྱང་ཕྱོགས་སུ་སྤྱི་ལེ་140་ལྷག་གི་སར་ཡོད་པ་རེད། 1748་ལོར་ཀིརྟི་སྐུ་ཕྲེང་ལྔ་པ་བློ་བཟང་བསྟན་པའི་རྒྱལ་མཚན་མཆོག་གིས་ཕྱག་བཏབ་པ་གནང་འདུག་དེང་སྐབས་མཚན་ཉིད་གྲྭ་ཚང་དང་རྒྱུད་པ་གྲྭ་ཚང་། དུས་འཁོར་གྲྭ་ཚང་། སྨན་པ་གྲྭ་ཚང་བཅས་གྲྭ་ཚང་བཞི་དང་དགེ་འདུན་པ་ཞལ་གྲངས་700་ལྷག་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་སུ་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ནས་སྟག་ཚང་ལྷ་མོ་ཀིརྟི་དགོན་པའི་སློབ་གྲྭ་ཞིག་ཀྱང་སྒོ་བརྒྱབ་བཅུག་ཡོད་པ་རེད། སྟག་ཚང་ལྷ་མོ་དེ་ལ་ད་2008་ཀྱི་ད་བོད་ཁམས་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་དེ་སྤྱི་ཟླ་3་པའི་ཚེས་15་གི་ཉིན་མོ་དེ་ལ། ད་དགེ་འདུན་པ་300 400་ཅིག་གི་མཉམ་འབྲེལ་གྱི་ཐོག་ནས་ད་ངོ་རྒོལ་སྐད་འབོད་ཤུགས་ཆེན་པོ་ཅིག་གནང་བ་རེད། ད་དེ་གི་རྐྱེན་པས་སྟག་ཚང་ལྷ་མོའི་ནང་ལོགས་ནས་གྲྭ་པ་མང་པོ་ཅིག་ལ་བཙོན་འཇུག་ཁྲིམས་ཐོག་ཕོག་ཅིག་ད་ལྟ་ཡིན་ནའི་ལས་བཙོན་འོག་ག་ཡོད་བསྡད་པ་གནས་ཚུལ་མང་པོ་ཅིག་ཡོད་རེད། ད་དེ་གི་རྐྱེན་ཚུགས་ཀྱིས་སྟག་ཚང་ལྷ་མོ་དགོན་པ་རང་གི་དགེ་གཉེར་གྱིས་བསྡད་ཡག་གི་སློབ་གྲྭ་ནང་ལོགས་ག་གྲྭ་པ་300་ཅིག 200 300་ཅིག་ཡོད་བསྡད་ཡག་གི་སློབ་གྲྭ། ད་དེའི་ནང་ལོགས་ལ་ཡིན་ན་ཨ་ནི་རྒྱ་ཡིག་དང་ཨ་ནི་རིག་གནས་ཀྱི་རྨང་གཞི་གི་ད་བུ་ལོ་ཆུང་བ་དེ་ཚོ་གི་རྨང་གཞི་འཛིན་གྲྭ་ཅིག་བྱས་ཀྱི། ད་དེ་ཅིག་སློབ་མ་300་མ་ཟིན་ཅིག་ཡོད་བསྡད་པ་གི་སློབ་གྲྭ་དེ་རྒྱ་ནག་གཞུང་གི་ད་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ས་བྱི་ཞི་རྒོལ་གི་ངོ་རྒོལ་དེ་ལ་སྐྱོན་འཛུགས་ཀྱི་དེའི་རྒྱུ་མཚན་གྱི་འོག་ནས་སྒོ་བརྒྱབ་བཞག་ཡོད་རེད། ད་འདི་ཡིན་ནའི་ད་དེ་སློབ་གྲྭ་དེ་རྩ་ཉིད་ནས་ཚུགས་མ་ཐུབ་པ་བྱས་ཀྱི། ད་འབྲེལ་ཡོད་དགོན་པའི་ནང་གི་སློབ་གྲྭ་ད་ལོ་ཆུང་ཆུང་གི་ད་ལྟ་གི་རིག་གནས་ཀྱི་རྨང་གཞིའི་སློབ་སྦྱོང་བྱེད་དགོས་ན་དེ་ཚོ་ཆ་ཚང་ལ་སློབ་སྦྱོང་རག་མ་ཐུབ་པའི་དཀའ་ངལ་ཅིག་ཡོང་བསྡད་ཡོད་རེད། སྤྱིར་བཏང་སྟག་ཚང་ལྷ་མོ་ཁོ་རང་བྱས་པ་ཡིན་ན་ཅིག་མདོ་སྔགས་རིག་གནས་དང་བཅས་པ་གི་སློབ་སྦྱོང་ཡོད་བསྡད་པ་དང་ལོ་ཡིན་ན་ལོ་བརྒྱ་ཕྲག་ཁ་ཤས་ཀྱི་ལོ་རྒྱུས་རྒྱུན་རིང་པོ་ཡོད་བསྡད་ཡོད་དགོན་པ་ཅིག་ཆགས་བསྡད་ཡོད་རེད་ལགས། ད་བར་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ཨ་རི་དང་ཡོ་རོབ་སྤྱི་མཐུན་ཚོགས་པ་སོགས་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་ལ་བོད་ནང་དམ་དྲག་མཚམས་འཇོག་དགོས་པ་དང་རང་ལུས་མེར་སྲེག་གི་འབྱུང་རྩའི་དངོས་ཡོད་གནས་ཚུལ་རྟོག་ཞིབ་བྱས་ནས་དཀའ་ངལ་ཁག་སེལ་ཐབས་བྱེད་དགོས་པའི་བསྒྲགས་གཏམ་དང་གྲོས་ཆོད་མང་པོ་ཞིག་བཞག་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གི་ངོས་ནས་བོད་ནང་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། བདུན་ཕྲག་སྔོན་མར་ཨ་རི་གཞུང་གིས་ཕྱི་ལོ་2012་ལོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡང་ཇེ་སྡུག་ཏུ་ཕྱིན་ཡོད་པ་ཐེར་འདོན་བྱས་ཡོད་པ་རེད། སྙན་ཐོའི་ནང་རྒྱ་ནག་གཞུང་གིས་སྤྱི་ཚོགས་བརྟན་ལྷིང་ལ་ཁ་གཡར་ནས་བོད་རང་སྐྱོང་ལྗོངས་དང་བོད་རིགས་གནས་སྡོད་ས་ཁུལ་ཁག་གི་ནང་བོད་མིའི་ཆོས་དང་སྐད་ཡིག་ཐུན་མོང་མ་ཡིན་པའི་ཡུལ་གོམས་གཤིས་ལུགས། དེ་བཞིན་སྨྲ་བརྗོད་དང་འདུ་འཛོམས། འགྲུལ་བཞུད་སོགས་ལ་ཧ་ཅང་གི་དམ་དྲག་བྱེད་བཞིན་པ་དང་། ད་ཆ་བོད་མི་ཚོའི་སེམས་ནང་རྒྱ་ནག་གཞུང་གི་སྲིད་བྱུས་གཏན་འབེབས་ཐོག་ནས་མི་རིགས་དབྱེ་འབྱེད་དང་དཔལ་འབྱོར་ཟུར་ཕུད། ཤེས་ཡོན་དང་ལས་ཀའི་གོ་སྐབས་ལ་དབྱེ་འབྱེད་གཏོང་བཞིན་ཡོད་པའི་ཚོར་བ་ཤུགས་ཆེ་རུ་འགྲོ་བཞིན་ཡོད་སོགས་བཀོད་ཡོད་པ་རེད། རང་ལུས་མེར་སྲེག་གནང་མཁན་ཚོའི་དགོས་འདུན་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པ་དེ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ནང་གི་བོད་མི་ཚོར་ཚབས་ཆེའི་ལས་འགུལ་འདི་རིགས་མ་སྤེལ་རྒྱུའི་འབོད་སྐུལ་ཡང་ཡང་ཞུས་ཡོད་ཀྱང་། ད་བར་བོད་མི་117་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་སྟེ་བོད་མི་100་འདས་གྲོངས་ཕྱིན་ཡོད་པ་རེད། ཁ་སང་བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དུ་ཟླ་བ་4་པའི་ཚེས་16་ཉིན་བོད་མདོ་སྨད་འཛམ་ཐང་བར་མ་ཡུལ་ཚོའི་ཕ་བསྟན་ཁོ་དང་མ་སྒྲོན་སྐྱིད་གཉིས་ཀྱི་བུ་མོ་ལོ་20་ཡིན་པ་ཕྱུག་མཚོ་ལགས་ཀྱིས་འཛམ་ཐང་ཇོ་ནང་དགོན་ཆེན་གྱི་ཉེ་འགྲམ་དུ་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་སོང་བ་དང་། ཟླ་བ་2་པའི་ཚེས་24་ཉིན་རང་ལུས་མེར་སྲེག་གནང་མཁན་བོད་མདོ་སྨད་བ་ཡན་རྫོང་བྱ་ཁྱུང་དགོན་པ་ནས་ཡིན་པའི་ཕག་མོ་དོན་གྲུབ་ལགས་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་དང་། གཞན་ཡང་བོད་བསྟན་སྲིད་མི་རིགས་དང་རང་དབང་བཅས་པ་སྲུང་སྐྱོབ་ཆེད་བོད་གཞིས་བྱེས་གཉིས་སུ་ སུ་གནས་པའི་སེར་སྐྱ་དཔའ་བོ་དཔའ་མོ་ཡོངས་ཀྱི་ཆེད་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། དེའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་3་པའི་ཚེས་16་དང་ཕྱི་ཟླ་4་པའི་ཚེས་26་རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་ནག་འབྱུང་འཕྲོད་ས་རླུང་། ལྷག་པར་དུ་ཉིན་འདིར་ཉི་ནག་ཡང་འཁེལ་བས། འདིར་འཕྲོད་སྦྱོར་ཤིན་ཏུ་ངན་པ་ཡིན། དེ་ཡིན་དུས་ལས་དོན་སྤྱི་དང་ལྷག་པར་དུ་རི་མགོར་རླུང་རྟ་བཙུགས་རྒྱུ་དང་། ལྷ་གསོལ་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། མཛད་སྒོ་ཚུགས་ཡག་རབ་ཏུ་བྱུང་བ་དང་གཏོར་རྒྱག་བརྒྱབ་པ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་ངན་པ་མ་ཟད། ཉིན་དེར་མཁར་གྱི་སྣམ་བུ་ཡང་འཁེལ་བས། དེ་ཉིན་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་གནས་སྤོ་གནང་ན། འབྲས་བུ་ཤིན་ཏུ་ངན་པས་ངེས་པར་དུ་འཛེམ་དགོས། བོད་ཟླ་3་པའི་ཚེས་17་དང་ཕྱི་ཟླ་4་པའི་ཚེས་27་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་ས་རླུང་བཅས་འཕྲོད་སྦྱོར་སྤྱིར་ངན་པ་ཡིན་པས། སྤྱིར་ལས་དོན་ཚང་མར་ངན་པ་དང་། ལྷག་པར་དུ་ལྷ་གསོལ་བ་དང་། གོས་དང་རྒྱན་ཆ་གསར་དུ་གྱོན་པ། རབ་གནས་ཞུ་ཡག་ཁང་པ་གསར་རྒྱག་དང་ཁང་པ་གནས་སྤོ་བྱེད་ཡག་ཚོང་ལས་རིགས་དབུ་འཛུགས་གནང་ན་ངེས་པར་དུ་ངན་པས། དེ་བཞིན་དུ་ཉིན་འདིར་དྭངས་མའི་སྣམ་བུ་ཡང་འཁེལ་བས་བག་མ་གཏོང་ལེན་དང་ལྷག་པར་དུ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས།